དེ་ལ་ཡང་སེམས་ཅན་འདི་ལ་སྙིང་རྗེ་ལས་ཤུགས་ཆེན་པོ་རོགས་པ་བྱེད་མཁན་འགྲོ་ཡ་འགྲོ་དང་། ཡང་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་སྤྲེལ་ལོ་པ་དེ་ཚོའི་ཆེད་དུ་ཡིན། ཨ་ནི་ཁྱེད་རང་སྤྲེལ་ལོ་པ་ཡིན་ན་ཁྱེད་རང་གི་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་བྱེད། ཁྱེད་རང་གི་སྤྲེལ་ལོ་པ་ནང་མི་སྤུན་མཆེད་གཉེན་གྲོགས་ཡོངས་ལ་སྤྲེལ་ལོ་པ་ཡོད་མཁན་ཡོད་པ་ཡིན་ན་ཨ་ནི་བརྙན་ཐུང་འདི་ཕར་ཚུར་ཤེར་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་གི་ག་རེ་ལབ་ན་ད་ལྟ་སྤྲེལ་ལོ་རྟགས་དེ་ཚོ་ལ། ཟླ་བ་འདི་ཕྱི་ཟླ་དྲུག་པ། ད་ཟླ་བ་འདིའི་འགོ་འཛུགས་ས་ད་ཕྱི་ཟླ་དྲུག་པ་ཡི་དེ་རིང་ཚེས་པ་10་རེད་འདུག་ར། ཚེས་པ་10་ས་ཏ་རིག་10་རེད་འདུག་ཏ་རིག་10་ཡིན་དུས་ནི་དེ་རིང་ནས་ཕན་ཆད་བྱས་ཕྱི་ཟླ་དྲུག་པ་གི་ཨེན་ཌིང་བར་དུ་ར་རྫོགས་རྫོགས་བར་དུ་འོང་དེ་ལ་ཨ་ནི་ཁྱེད་རང་ལ་མེ་ཇོར་ཨི་ཤུ་ལས་ར་གའི་ཌེན་སི། ཨ་ནི་གའི་ཌེན་སི་དང་བྷི་ལེ་སིང་སི་ཁྱེད་རང་ལ་ག་རེ་ག་རེ་འདུག་འོང་དེ་སྐོར་ལ་ང་ཚོ་གི་ཊེ་རོ་ཀཱཌ་ལེན་གྱི་ཡིན། མེ་ཇོར་རེད། མེ་ཇོར་རྐྱང་རྐྱང་ར་ཆེན་པོ་འདི་ག་རེ་བྱུང་གི་འདུག་ཁྱེད་རང་ལ་གའི་ཌེན་སི་ག་རེ་འདུག་རྟགས་མཚན་ག་རེ་འདུག་འོང་དེ་སྐོར་ལ་ལེན་གྱི་ཡིན། ནམ་རྒྱུན་འདི་ཊེ་རོ་ག་འདྲས་ལེན་གྱི་ཡོད་ཞུས་པ་ཡིན་ན། ཨ་ནི་ད་ལྟ་ཁྱེད་རང་གི་གནས་སྟངས་གནས་ཚུལ། ཨ་ནི་ཁྱེད་རང་གི་སེམས་ཀྱི་ཚོར་བ་སེམས་ཁམས་དེ་འདྲའི་ག་འདྲ་འདུག་དེའི་སྐོར་ལ་དེ་ཞིག་མདོར་བསྡུས་ཅིག་ཞུས། འདི་བྱས་ནས་ཨ་ནི་ཁྱེད་རང་ལ་ད་ལྟ་གའི་ཌེན་སི་ག་རེ་འདུག་བྷི་ལེ་སིང་སི་ག་རེ་འདུག་ར། ཨ་ནི་འོ་དེ་འདྲ་བྱས་ནས་ནི་ང་རང་གི་ནམ་རྒྱུན་ནི་དེ་འདྲ་བྱས་ནས་ལྟ་གི་ཡོད། ཨ་ནི་ད་ལྟ་དེ་ཁྱེད་རང་གི་ཀ་རེན་ཊི་ཕི་ལིང་ཨ་ནི་དེ་བྱས་ནས་ཁྱེད་རང་ལ་ཨ་ནི་བྷི་ལེ་སིང་སི་ག་རེ་ག་རེ་འདུག་ར། འོ་དེ་འདྲ་བྱས་ནས་ད་ཡ་ད་ཁྱེད་རང་ལ་ངས་ཀཱཌ་ཅིག་ཨེག་སི་ཊྲ་ལེན་ས་ར། ད་ཁྱེད་རང་ཆེད་དུ་ཨེག་སི་ཊྲ་ལེན་ཡོད་ས་རེད། འདི་འདི་ངས་ལེན་སོང་། ཨ་ནི་ད་ཁྱེད་རང་ལ་ཀཱཌ་དེ་གས་དེ། ཡ་ད་ཁྱེད་རང་ལ་ཀཱཌ་དེ་གས་དེ་དེ་ཚོ་ལེན་ཡོད་འདུག་ར། ཨ་ནི་དེ་ཚོ་ངས་རེ་རེ་བྱས་ནས་འགྲེལ་བཤད་རྒྱག་གི་ཡིན། ཨ་ནི་དང་པོ་ཁྱེད་རང་ལ་ད་ལྟ་ཁྱེད་རང་གི་གནས་སྟངས་འདྲ་བོ་ཞིག་ཞུ་བ་ཡིན་ན། ད་ལྟ་ཁྱེད་རང་གི་ད་ལོ་རྟགས་ག་རེ། སྤྲེལ་ལོ་པ། སྤྲེལ་ལོ་པ་དེ་ཚོའི་ཆེད་དུ་ད་ལྟ་གནས་སྟངས་ག་འདྲ་ཅིག་འདུག་ལབ་ན། ཁྱེད་རང་ཏོག་ཙམ་ཅིག་ག་ལབ་དགོས་རེད། ཁྱེད་རང་གི་གཉེན་གྲོགས་དང་འདི་ཡང་ན་བི་ཛི་ནེ་སི་པཱར་ཊི་ནར་ལབ་དགོས་ར། དེ་འདྲའི་པཱར་ཊི་ནར་ད་ཕར་ཚུར་འབྲེལ་བ་ཡོད་ས་བར་ལ་ག་རེ་འདུག་ལབ་ན། ཁྱེད་རང་ལ་ཏོག་ཙམ་ཅིག་བེག་བའི་ཊིང་ལབ་ཡོད་ར། ཡང་ན་གྲོགས་པོ་ཡིན་འདྲ་ཡིན་སྲིད་ཀྱི་རེད། ཁྱེད་རང་ལ་གྲོགས་པོ་གྲོགས་མོ་ཡིན་འདྲ་ཡིན་སྲིད་ཀྱི་རེད་ར། ཁྱེད་རང་མདུན་ལ་འཇམ་མདོག་ཁ་པོ་ཡག་མདོག་ཁ་པོ་བྱས་ནས་རྒྱབ་ལོགས་ནས་ཡང་ཁྱེད་རང་ལ་བེག་བའི་ཊིང་འདྲ་བོ་བྱས། ཁྱེད་རང་རྐང་པ་འཐེན་བསྡད་མཁན་ཞིག་མེད། འོ་དེ་འདྲ་ཡིན་སྲིད་ཀྱི་རེད་ར། ད་ལྟ་གི་ཀ་རེན་ཊི་སི་ཅུ་ཨེ་ཤན་དེ་འདྲ་ཡོད་སྲིད་ཀྱི་རེད། འདི་ཁྱེད་རང་གིས་ཧ་གོ་གི་ཡོད་ཀྱི་རེད། ཡང་ན་ཁྱེད་རང་ད་ལྟ་ཏོག་ཙམ་ཅིག་སེམས་པ་སྐྱིད་པོ་མེད། ལམ་སང་ལམ་སང་སྐྱིད་པོ་ཆགས། ལམ་སང་ལམ་སང་སྡུག་པོ། འོ་དེ་འདྲ་འདྲ་བོ་ཁྱེད་རང་ཏོག་ཙམ་ཅིག་སེམས་པ་ལ་ཡར་མར་ཕ་ལག་ཅུ་ཨེ་ཤན་ལབ་ཀྱི་རེད། མུཌ་སུ་ཝིང་སི་འོ་འདྲ་བོ་ཤུགས་ཆེན་པོ་ད་ལྟ་ཁྱེད་རང་ལ་སླེབས་བསྡད་ཀྱི་ཡོད་ས་རེད། ད་ལྟ་གི་གནས་སྟངས་འདྲ་བོ་ཅིག་ཁ་ཤས་ལ་ཡིན་ན་ཡང་སེམས་ཀྱི་མུཌ་སུ་ཝིང་འདྲ་བོ་སླེབས་བསྡད་ཡོད་ས་རེད། ཏོག་ཙམ་ཅིག་ད་སེམས་ཀྱི་ཚོར་བ་དེ་ཡར་མར་ཡར་མར་འགྲོ་ཡ། འོ་འདི་འདྲ་རུ་འགྲོ་བསྡད་ཡོད་ས་རེད། ཡང་ཁ་ཤས་ལ་ཡང་གྲོགས་པོ་གྲོགས་མོ་དང་དེ་འདྲས་ཀྱི་ཡོད་ར། བེག་བའི་ཊིང་བྱས་འགྲོ་ནས་ཡང་ཁ་ཤས་ལ་ཡིན་ན་བི་ཛི་ནེ་སི་གི་ར། ཨ་ནི་བི་ཛི་ནེ་སི་པཱར་ཊི་ནར་དེ་འདྲས་ཀྱི་ཡང་ཏོག་ཙམ་ཅིག་རྒྱབ་ལོགས་ནས་ད་ཡག་པོ་མ་བྱས་ཅིག་ཡོད། ཁྱེད་རང་ལ་འོ་འདི་འདྲ་ལས་ཀ་བྱེད་ས་ལ་ཡང་ཡོད་ར། ཀོ་ལིག་དེ་འདྲས་ཀྱི་ཏོག་ཙམ་ཅིག་ཁྱེད་རང་ལ་ད་དཀའ་ངལ་འཕྲད་ཡོད་སྲིད་ཀྱི་རེད། ད་ཁྱེད་རང་ལ་འདི་ནང་ནས་གང་རུང་ཅིག་ག་རེ་ཡིན་ནའི་ཅིག་ཡོད་སྲིད་ཀྱི་རེད་ར། ཨ་ནི་ཁྱེད་རང་ལ་ཡང་ན་ཁྱེད་རང་ལ་ད་ལྟ་ད་དེ་འདྲའི་སི་ཅུ་ཨེ་ཤན་ཅིག་ཡོད་ར། ད་ཁྱེད་རང་ལ་ཡང་ན་ཁྱེད་རང་སེམས་ཀྱི་ངོས་ནས་རེད། ཡང་ན་ཁྱེད་རང་ལ་གྲོགས་པོ་གྲོགས་མོའི་ངོས་ནས། ཡང་ན་ཀོ་ལིག་ངོས་ནས། ད་ག་རེ་ཡིན་ནའི་ཁྱེད་རང་ལ་བི་ཛི་ནེ་སི་པཱར་ཊི་ནར་དེ་འདྲ་ཁྱེད་རང་ལ་ཏོག་ཙམ་ཅིག་ད་བེག་བའི་ཊིང་འདྲ་བོ་བྱས་ན་སུ་ཡིན་ནའི་སེམས་པ་སྐྱིད་པོ་ཡོད་མ་ར། སུ་ཡིན་ནའི་སེམས་པ་སྐྱིད་པོ་མེད་དུས་ནི་ཁྱེད་རང་ལ་ད་ཨོབ་ཤན་འདྲ་བོ་ཅིག་གཉིས་སྟོན་གྱི་འདུག་ར། ཁྱེད་རང་ལ་ལམ་ཁ་གཉིས་འདྲ་བོ་ཅིག་སྟོན་གྱི་འདུག་ལམ་ཁ་ད་ག་འདི་ལེན་དགོས་ཡིན་ན་བསམ། ཁྱེད་རང་ད་ལྟ་ཀོན་ཕིའུ་ཤན་སྒང་ལ་ཡོད་ས་རེད་ངའི་སེམས་པ་ལ་ར། ཨ་ནི་ད་ག་འདི་ལེན་དགོས་ཡིན་ན། ཨ་ནི་ལམ་ཁ་གཅིག་ལེན་ན་དེ་ནས་འགྲོ་གི་འདུག་ལམ་ཁ་གཅིག་ལེན་ན་དེ་ནས་འགྲོ་གི་འདུག་ལབ་ཡ་ཅིག་འོ་འདི་ལ་ཏོག་ཙམ་ཀོན་ཕིའུ་ཤན་སྒང་ལ་ཡོད་ས་རེད། ཨ་ནི་ཡིན་ནའི་ད་ཁྱེད་རང་གིས་ཕལ་ཆེར་ཕལ་ཆེར་ཌི་སི་ཤན་ད་ཡག་པོ་ལེན། གཅིག་བྱས་ན་ཁྱེད་རང་གིས་ད་ལྟ་ལེན་ཚར་ཡོད་ཀྱི་རེད། གཅིག་བྱས་ན་ལེན་རྒྱུ་ཡིན་ནའི་ཁྱེད་རང་གིས་ཌི་སི་ཤན་ཡག་པོ་ལེན་ས་རེད་ཡ། ཌི་སི་ཤན་ག་འདྲས་ལེན་ས་རེད་ལབ་ན། ཁྱེད་རང་གིས་ད་ལྟ་དེ་དུས་ག་རེ། ཁྱེད་རང་ལ་ཨིན་ཊུ་ཨི་ཤན་ལབ་ཀྱི་ར། ང་རང་ཚོ་ནང་ལོགས་ནས་སོ་སོ་ཡི་ངོས་ནས་དེང་ད་མི་ཁ་ཤས་ཡོད་ཨ། ད་ཕྱི་ལོགས་ནས་དེ་སྙེམས་ཆུང་དུ་ཁུ་འདྲེ་འདུག་དེ་ནས་དེང་དཔེ་འགོ་ཚུགས་པོ་ངན་པ་ཕྱི་མའི་འོ་འདི་འདྲ་དེང་ནས་ག་རེ་སླེབས་འདུག་ལབ་ཆོག་ཁྱེད་རང་གིས་मन से क्या आ रहा है ལབ་ཆོག་ཧིན་དི་སྐད་ལ་མ་སོང་ན་འོ་འདི་འདྲ། Deep down feeling ལབ་ཡ་ཅིག་ད་ཚང་མ་ཞིག་ལ་ཤོར་ར་ཨིན་ཇི་སྐད་ལ། འོ་དེ་ནས་ཁྱོད་རང་གི་ཚོར་བ་སེམས་གཏིང་ལ་ཡོད་རྒྱུ་དེ་གི་ཨ་ནི་ངོས་ནས་ཌི་སི་ཤན་ལེན་པ་ཡིན་ན། ཨ་ནི་ཁྱོད་རང་ཌི་སི་ཤན་ཡག་ཐག་ཆོད་ལེན་གྱི་འདུག་ཨ་ནི་ཡག་ཐག་ཆོད་ལེན་པ་ཡིན་ན་ཁྱོད་རང་ལ་སག་སེ་སི་ལབ་ཡ་ཅིག་སག་སེ་སི་ཕུལ། ཁྱོད་རང་ལ་ལའིཕ་དཔེ་སྐྱིད་པོ་ད་ལྟ་གི་རྙོག་འཛིང་ཨ་འདྲ་མ་འགྲིག་པ་འདྲ་ཅིག་ཡོད་ར། དེ་ཚང་མ་ལ་ཡར་ཐར་འགྲོ་ཡ་འོ་དེ་འདྲ་ར་སྟོན་གྱི་འདུག་ཨ་ནི་ཁྱོད་རང་ལ་ཟླ་བ་འདི་ནང་ལ་ཇུན་གྱི་ཟླ་བ་འདི་ནང་ལ་ད་དེ་ཚང་མ་ད་ལྟ་བྱུང་བསྡད་ཡོད་ཀྱི་རེད། ཁྱོད་རང་ལ་ད་ལྟ་བྱུང་ཡ་འགོ་བཙུགས་མེད་ན་ད་ལྟ་བྱུང་གི་རེད་ཡ། ད་ལྟ་གཅིག་བྱས་ན་ཁྱོད་རང་ལ་ཕལ་ཆེར་ཕལ་ཆེར་ད་ལྟ་འགྲོ་བསྡད་ཡོད་རེད། ཇུན་གྱི་མན་ཐི་འདི་ལ་ར། ཁྱོད་རང་ལ་འདི་ཚང་མ་ངས་ད་ལྟ་ལབ་རྒྱུ་དེ་གི་ཁ་ཤས་ལ་འགྲོ་བསྡད་ཡོད་ཀྱི་རེད། ད་ལྟ་ཁ་ཤས་སླེབས་ཚར་ཡོད་ཀྱི་རེད། ཁ་ཤས་ད་ལྟ་སླེབས་རྒྱུ་ཡིན་གྱི་རེད་ར། འོ་འདི་རེད། ཨ་ནི་དེ་ཡིན་དུས། ཨ་ནི་ཁྱོད་རང་ལ་ད་ཡང་ན་ཁྱོད་རང་གི་ཌིབ་ཌའུན་ཁྱོད་རང་གི་ད་འདི་ན་ག་ལབ་རེད། ཁྱོད་རང་གི་ད་ཌིབ་ཌའུན་ཁྱོད་རང་གི་ད། ཨོ་ཁེ། ད་ཁྱོད་རང་གི་ཌིབ་ཌའུན་ཁྱོད་རང་གི་ད་ཐག་གཅོད་ཐུབ་མེད་ན། ད་ག་བྱེད་དགོས་ཐག་གཅོད་ཐུབ་མེད་ན་ར། ཨ་ནི་ཁྱོད་རང་ལ་ག་རེ་ལབ་ཀྱི་འདུག་གའི་ཌེན་སི་གཉིས་པ་དེ་ག་རེ་ལབ་ཀྱི་འདུག་ལབ་ན། ཁྱོད་རང་ལ་ཧའི་རོ་ཕེན་སི་ར། ཁྱོད་རང་ལ་དགེ་རྒན་བཟང་པོ་བསྟེན་དགོས་རེད་ལབ་ཡ་ཆོག་དགེ་རྒན་བཟང་པོ་བསྟེན་དགོས་རེད། འོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱོད་རང་གི་ཌིབ་ཌའུན་ཁྱོད་རང་གི་ད་ཨིན་ཊུ་ཨི་ཤན་འདྲ་མ་ལས་ཐག་གཅོད་ཐུབ་མེད་པ་ཡིན་ན། ཨ་ནི་དགེ་རྒན་བཟང་པོ་བསྟེན་དགོས་རེད། ཁྱོད་རང་གི་མི་ཆེ་ཡ་ཁྱོད་རང་ལས་མི་ཆེ་ཡ་མཐོང་བ་ཡོད་ར། ད་སོ་སོ་གི་ཚིག་ས་ནས་དྲི་བ་འདྲི་ས་ཁོ་ད་འགོ་ཚུགས་ར། ད་མོ་ད་འགོ་ཚུགས་ར་ད་ལབ་ཡ་འདྲ་ཡོད། དེ་ཚོ་ལ་ར་ཆེ་ཡ་འདི་སོ་སོའི་འགོ་ཚུགས་པོ་ཡོད་རྒྱུ་འདི་ལ་དྲི་བ་བཀོད། ཨ་ནི་ཁྱོད་རང་གི་ད་གྲོས་བྱེད་དགོས་འདུག་ལབ་ཡ་ཌིས་ཀ་སི། སོ་རི། གྲོས་བསྡུར་བྱེད་དགོས་འདུག་ལབ་ཡ་ཆོག་འོ་འདི་འདྲ་སྟོན་གྱི་འདུག་ཨ་ནི་ཁྱོད་རང་གི་ ཨ་ནི་འོ་འདི་འདྲ་བྱས་ཐག་ཆོད་དགོས་འདུག་གང་ལྟར་ཐག་ཆོད། ཨ་ནི་ཡང་ན་ཁྱོད་རང་གིས་ད་དཀོན་མཆོག་གསུམ་ལག་པ་ལ་བཞག་བཞག་བྱས་ད། ད་སོ་སོ་བླ་མ་ལྷ་བླ་མ་བརྩི་ས་ཞིག་ཡོད་ར། དེ་འདྲ་བརྩི་ས་ད་སོ་སོ་ལྷ་བླ་མ་ཡི་དམ་སུ་ལ་བརྩི་གི་ཡོད་ན་འོ་འདི་འདྲ་བརྩི་ས་དེ་ལ་སྨོན་ལམ་བརྒྱབ། ཨ་ནི་ཁོ་རང་གིས་ལམ་ཁ་སྟོན་གྱི་རེད་ལབ་ཡ་ཅིག་འོ་འདི་འདྲ་ཁྱོད་རང་གིས་ལམ་ཁ་སྟོན་གྱི་རེད་བསམ་ནས་ཁྱོད་རང་གིས་སི་ཊེབ་ལེན་དགོས་འདུག་ཨ་ནི་ཁྱོད་རང་གིས་དེ་འདྲའི་ད་ག་ལབ་དགོས་རེད། ད་ཁོ་རང་གིས་ལམ་ཁ་སྟོན་གྱི་རེད་ལབ་ནས་ཁྱོད་དཔེ་ཡིད་ཆེས་བྱས་ནས་ཡང་ན་དཔེ་ཡིད་ཆེས་སེམས་གཏིང་ནས་དགོས་རེད། ད་ཡང་དེ་འདྲའི་སོ་སོའི་ལྷ་བླ་མ་བརྩི་ས་དེ་ལ་དཔེ་སེམས་གཏིང་ནས་ཡིད་ཆེས་བྱས་ན་ཡང་ཁོ་རང་གིས་ལམ་ཁ་སྟོན་ཡོང་གི་འདུག་ར། ཁྱོད་རང་ལ་རང་བཞིན་གྱིས་ལམ་ཁ་རག་འགྲོ་གི་འདུག་ཡ། དེ་ཚང་མ་ལ་ག་རེ་ཡ། ཡང་ན་ཁྱོད་རང་གིས་ད་ལྟ་གསར་པ་ཅིག་མི་ཚེ་ནང་ལ་ག་རེ་འདྲ་ཅིག་བྱེད་དགོས་བསམ་བསྡད་ཡོད་ན་ཁྱོད་རང་གིས་སི་ཊེབ་ལེན་དགོས་ར། ད་ནེག་སི་ཊེབ་དེ་ལེན་དགོས་ར། ད་ཁྱོད་རང་གིས་ཁ་ཅིག་དགོས་ན་ད་ཨའི་ཌི་ཡ་འགྲོ་ཡོད་ར་ལེ་བ་ན་ད་དེ་འདྲའི་ཡོད་པ་ཡིན་ནའི་རེད། ད་ཁྱོད་རང་ལ་ད་སོ་སོ་ཡི་དད་པ་བྱེད་ས་ལྷ་བླ་མ་དཀོན་མཆོག་ད་སུ་ལ་དད་པ་བྱེད་ཡོད་འོ་འདི་ལ་དད་པ་བྱེད་སྨོན་ལམ་བརྒྱབ་ན་ཁྱོད་རང་ལ་ལམ་འགྲོ་གནང་གི་འདུག་ལབ་ཡ་ཅིག་རག་འགྲོ་གི་རེད། ཁྱོད་རང་ཨ་ནི་གོམ་པ་སྤོས་ཤོག་ལབ་ཡ་ཅིག་ཟླ་བ་འདི་ནང་ལ་གོམ་པ་སྤོས་ན་ཡག་པོ་དཔེ་འདུག་ལབ་ཡ་ཅིག་ཁྱོད་རང་གིས་ད་ག་རེ་ཡིན་ནའི་ཅེན་ཇི་བྱེད་འདོད་ཡོད་ན་རེད། ད་ཀ་རི་ཡར་སྒང་ལ་ཅེན་ཇི། ས་ཆ་བརྗེ་པོ་རྒྱག་ས་ཆ་གཞན་པ་འདི་ལ་འགྲོ་ཡ། ཀ་རི་ཡར་ལས་ཀ་བྱེད་ས་ཅེན་ཇི་བྱེད། ལས་ཀ་གཞན་པ་འདི་བྱེད་ཡ་ར། ག་རེ་ཅེན་ཇི་བྱེད་ཀྱི་འགྲོ་ནས་ནི་ཁྱོད་རང་གིས་མིག་བཙུམ་ནས་ད་ཡིད་ཆེས་བྱས་ནས་ལྷ་བླ་མ་ལ་དཀོན་མཆོག་ད་ཁྱོད་རང་གི་བརྩི་ས་དེ་ལ་སྨོན་ལམ་བརྒྱབ། ཡིད་ཆེས་བྱས་གོམ་པ་སྤོས་ཤོག་ལབ་ཡ་ཅིག་ཁྱོད་རང་ལ་འོ་དེ་འདྲ་སྟོན་གྱི་འདུག་ཨ་ནི་གོམ་པ་སྤོ་ཡ་དེ་འདི་ཟླ་བ་དེ་ཡག་པོ་འདུག་འདི་ཟླ་བ་འདི་ནང་ལ་ར་གོམ་པ་སྤོ་ཐུབ་ན་ཡག་པོ་འདུག་ཁྱོད་རང་གི་ག་རེ་དང་ག་རེ་ཨའི་ཌི་ཡ་ཡོད་ནའི་རེད་ད། ཨ་ནི་ཡང་ན་ཁྱོད་རང་རི་ལེ་ཤན་ཤིབ་འདི་ལ་དཀའ་ངལ་འདྲ་འཕྲད་བསྡད་ཡོད་ནའི་ད་དེ་ནི་མར་འདོན་བཞག་ལབ་ཡ་ཅིག་རྙོག་དྲ་འདི་འདྲ་རྙོག་འཛིང་འདི་འདྲ་བསྡད་ཡོད་ན་ད་དེ་འདྲ་སྐྱིད་པོ་ཡོད་མ་རེད། དེ་ནི་མར་འདོན་བཞག་འོ་ལབ་ཡ་འདྲ་དང་ས་ཆ་བརྗེ་པོ་རྒྱག་འོ་ལབ་ཡ། ས་ཆ་གཞན་པ་ལ་འགྲོ་བ་ཡག་ག་ལ་འགྲོ་བ་ལབ་ཡ་འདྲ་དང་ག་རེ་ཁྱོད་རང་གི་ཨའི་ཌི་ཡ་ཡོད་ནའི་སྨོན་ལམ་བརྒྱབ། མིག་བཙུམ་ནས་གོམ་པ་སྤོས་ཤོག་ལབ་ནས་ཁྱོད་རང་ལ་གའི་ཌེན་སི་འོང་གི་འདུག་ཨ་ནི་དེ་བྱས་ནས་གའི་ཌེན་སི་ཨ་ནི་ཁྱོད་རང་ལ་ཅེན་ཇེས་ཤུགས་ཆེན་པོ་ཞིག་ཟླ་བ་འདི་ནང་སླེབས་ཐུབ་ཀྱི་འདུག་ར། ཅེན་ཇེས་ལབ་ར། འགྱུར་བ་ཤུགས་ཆེན་པོ་ཞིག་ཟླ་བ་འདི་ནང་ལ་སླེབས་ཐུབ་ཀྱི་འདུག་ཨ་ནི་འོ་འདི་ཁྱོད་རང་གི་ས་ཆ་འགྱུར་བ་བཏང་ཡ། ཡང་ན་ས་ཆ་གཞན་པ་ལ་སྤོས་འགྲོ་ཡ་འདྲ་བོ་དང་། ཡང་ན་ལས་ཀ་འགྱུར་བ་བཏང་ཡ་ར། ཀ་རི་ཡར་འགྱུར་བ་བཏང་ཡ། ཡང་ན་རི་ལེ་ཤན་ཤིབ་ད་ག་རེ་ཡིན་ནའི་ཁྱོད་རང་གི་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ནས་ཁྱོད་རང་ལ་ཨ་ནི་ནེག་སི་ཊི་ལེ་ཝེལ་ལ་ཡི་ར། འགྱུར་བ་ཤུགས་ཆེན་པོ་ཕྱིན་ནས་མར་ཁྱོད་རང་དོན་ཨ་ནི་ཁྱོད་རང་དཔེ་སྐྱིད་པོ་བྱས་ཆོག་ད་ངས་བྱེད་ཐུབ་ལབ་ཆོག་ཧོ་པྲའུ་ཌི་ཕིལ་བྱས་ཆོག་སོ་སོ། འོ་འདི་ཟླ་བ་འདི་ནང་ལ་བྱུང་གི་འདུག་ཁྱོད་རང་གིས་སི་ཊེབ་དེ་ལེན་དགོས་འདུག་སི་ཊེབ་དེ་ལེན་པ་ཡིན་ན་ཟླ་བ་འདི་ལ་འདི་བྱུང་གི་འདུག་ཁྱོད་རང་གི་ར། ཁྱེད་རང་ལ་ཟླ་བ་འདི་ནང་ལ་བྱུང་གི་འདུག་ཨ་ནི་ཟླ་བ་འདི་ལ་ཁྱོད་རང་གིས་འདི་ཚང་མ་ད་སི་ཊེབ་འདི་ད་གིན་མིག་བཙུམ་ནས་དད་པ་བྱས་ནས་ད་སོ་སོ་ཡི་ལམ་ཁ་འདི་འཚོལ་ནས་སི་ཊེབ་ལེན་ས། ཨ་ནི་སི་ཊེབ་ལེན་ནས་ཁྱོད་རང་ལ་ཅེན་ཇི་ཤུགས་ཆེན་པོ་བྱུང་སོང་བ། ད་ར་སི་ཊེབ་གཅིག་ལེན་པ་ན་འདི་བྱས་ནས་ཨ་ནི་ཁྱོད་རང་ལ་ཅེན་ཇི་ཤུགས་ཆེན་པོ་ཞིག་བྱུང་གི་ཡོད་རེད་བ། ག་རེ་ལ་ཁྱོད་རང་གིས་འགྱུར་བ་བཏང་ནས་རེད། ད་ཁ་ཤས་ཡང་ར་ག་རེ་ལ་ནི་འགྱུར་བ་བཏང་ཡ་ཡོད་ར། ད་སོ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 ་ད་ལྟ་ག་རེ་ལ་འགྱུར་བ་བཏང་དགོས། ད་ག་རེ་ར་ཅིག་བྱེད་དགོས་བསམ་བསྡད་ནས་འོ་འདི་ཚང་མ་སོ་ལ་བྱེད་ཡ་ར། ད་སོ་སོ་ཡི་ར་དེ་ལ་ཨ་ནི་ཁྱོད་རང་གིས་འདི་ཚང་མ་ཅེན་ཇི་བྱས་པ་ཡིན་ན་ཨ་ནི་དེ་ཁྱེད་རང་ལ་འདི་ཁཱཌ་དེ་སླེབས་ཡོང་གི་ཡོད་རེད། ད་འདི་ག་རེ་ལབ་ན་ད་ཨེམ་པྲེས་ལབ་ཁཱཌ་དེ་ར། ད་འདི་སླེབས་ཡོང་གི་ཡོད་རེད། ད་འདི་སླེབས་པ་ཡིན་ན་ཁྱེད་རང་ལ་ག་རེ་མཚོན་གྱི་ཡོད་རེད་ལབ་ན་སྤྱིར་བཏང་ནི་ད་ཁྱེད་རང་ལ་ད་ཕུ་རུཊ་ཕུལ་ལབ་ཡ་ཆོག་ད་ཁྱེད་རང་ལ་གི་ཀུ་ཅི་ཁ་ཉེ་མི་འགྱོ། ད་འདི་ཆགས་ཐུབ་ད་ཞེ་པོ་ཆགས་ཐུབ་རེད་ལབ་ཡ་ཆོག་ད་ཁྱེད་རང་གི་ཀུ་ཅི་ཁ་ཉེ་འགྲོ་གི་ཀུ་ཅི་མི་འགྱོ་ཡ། ཁྱོད་རང་གི་ག་རེ་དགོས་བསམ་ཡོད་ནའི་ཚང་མ་ཁྱོད་རང་རྩ་ལ་ཡོད་ར་ཡོད་རྒྱུ། ཨ་ནི་ད་དཀའ་ལས་རྒྱག་དགོས་ཡ་ཚང་མ་རྒྱབ་ཚར། ད་དཔེ་ལྷོད་ལྷོད་ཨ་འདྲ་བསྡད་ཅི་མེད། ཁྱོད་རང་དཔེ་ཟླ་བ་འདི་ནང་ལ་ཡང་སེམས་གཏིང་ནས་ཡིན་ནའི་དཔེ་སེམས་ཅན་ད་སུ་ལ་ཡིན་ནའི་སེམས་ཅན་འགྲོ་བ་སུ་ལ་ཡིན་ནའི་ད་དཔེ་སྙིང་རྗེ་ཆེན་པོ་བྱས་འགྲོ་ད། མ་དར་ཕི་གར་ལབ་ཀྱི་ར། ཨ་མ་གི་སོ་སོ་ཕྲུ་གུ་ལ་སྙིང་རྗེ་བརྩེ་བ་ཅིག་ཡོད་ར། ད་བྱམས་སྐྱོང་ཅིག་འོང་འགྲོ། ཁྱོད་རང་གི་མི་མང་པོ་གཞན་པ་ཚང་མ་ལ་ཨ་འདྲ་ཕིལ་བྱེད་དུས་ཡང་སེམས་ཅན་འདི་ལ་སྙིང་རྗེ་ལས་ཤུགས་ཆེན་པོ་རོགས་པ་བྱེད་མཁན་འགྲོ་ཡ་འགྲོ་ད། ཡང་ན་མི་དཀའ་ངལ་འཕྲད་དེ་ཁྱོད་འདི་ལ་རོགས་པ་དཔེ་ཤུགས་ཆེན་པོ་བྱེད་ཐུབ་ཡ་འགྲོ་ད། འོང་དེ་ནི་ཁྱོད་རང་གི་སེམས་ལ་ཡང་ན་སྙིང་རྗེ་དཔེ་ཤུགས་ཆེན་པོ་ཞིག་ཟླ་བ་འདི་ནང་ལ་སླེབས་ཐུབ་ཀྱི་འདུག་ལབ་ནས་ཞུ་ཡ་ར། ཨ་ནི་ཡང་ན་ཁྱོད་རང་གི་ད་ཁ་ཤས་འདི་ཡོད་སྲིད་ར། ད་ཁྱོ་ག་སྐྱེ་དམན་ཆེ་ཕྲུ་གུ་འདྲ་ཆགས་མེད་བ། ཨ་འདི་འདུག་ད་དཔེ་དཀའ་ངལ་འཕྲད་དེ་ཡོད། ད་དེ་ཚོ་ལ་ཡིན་ནའི་ཟླ་བ་འདི་ལ་ཨ་ནི་ཕྲུ་གུ་ཆགས་ཡ་གི་གུཌ་ནིའུ་སི་གི་ཅན་སེས་འདུག་ལབ་ཡ་ཅོ། འོ་དེ་འདྲའི་ཨ་ནི་ཁྱེད་རང་གི་ད་ལས་ཀ་ག་རེ་ཅིག་དཀའ་ལས་རྒྱག་དེ་ད་འབྲས་བུ་ཐོན་གྱི་མི་འདུག་བསམ་དེ་ཡོད་ན་ཟླ་བ་འདི་ནང་ལ་ཨ་ནི་ཁྱོད་རང་ལ་འབྲས་བུ་འདི་ཆུང་ཆུང་ཅིག་ལ་མིན་ནས་ཁྱོད་རང་གི་ད་ངས་དཀའ་ལས་རྒྱག་འབྲས་བུ་ཐོན་ས་བསམ་ཡ་ཅོ། འོ་དེ་འདྲའི་འདི་ཚང་མ་ཟླ་བ་འདི་ནང་ལ་བེ་སི་ཊི་རི་ཛལ་ཊི་ལབ་ཡ་ར། བེ་སི་ཊི་མན་ཐི་འོ་འདི་ཚང་མ་ཐོན་གྱི་འདུག་ཨ་ནི་ཁྱོད་རང་ལ་ཟླ་བ་འདི་དཔེ་ཡག་པོ་འདུག་ཨ་ནི་གུཌ་ལག་ཨ་ནི་ཁྱོད་རང་གི་དེ་གའི་སྨོན་ལམ་དེ་གའི་ཚང་མ་འགྲུབ་པའི་རེ་བ་ཡོད། ཨ་ནི་ཁྱོད་རང་གི་ཀོ་མེན་ཊི་སེག་ཤན་ལ་ཨ་ནི་thank you God, thank you universe, thank you ཁྱོད་རང་གི་སུ་ལ་བརྩི་གི་ཡོད་ནི་འོ་འདི་ལ་thank you ཨ་ནི་I am blessed ལབ་ནི་ར་ཀོ་མེན་ཊི་སེག་ཤན་ལ་འབྲི་རོགས་བྱེད། ཨོ་ཁེ། ཨ་ནི་བརྙན་ཐུང་དེ་ད་ལྟ་བར་དུ་གཟིགས་པ་ལ་ཐུགས་རྗེ་གནང་། ཁྱེད་རང་ལ་དེ་གའི་ཚང་མ་དེ་དངོས་སུ་ཁྱེད་རང་གི་སི་ཊེབ་དེ་གའི་དེ་ལེན་ཐུབ། ཨ་ནི་འདི་ས་ཆ་དེ་ལ་སླེབས་ཐུབ་ཡ་གི་ངའི་སྨོན་ལམ་སེམས་གཏིང་ནས་ཡོད་ལབ་ནས་ཞུ་ཡ་ཡིན།